རྩ་བ་30པའི་གཞུང་ནས་བཤད་བཤད་པའི་གི་ཨ་ནི་ཚིག་ཕྲད་14ཟེར་ཡ་དེ་ཁ་སང་ནས་ཅིག་མར་ཞུས་ཟིན་པ་རེད། དེ་ནས་ཨ་ནི་གང་ཟེར་དགོས་རེད། ལེགས་བཤད་ལྗོན་དབང་ནང་ལ་ཡ་ཞིང་སོགས་ཕྲད་སོགས་ཚོ་འབུར་འདོན་གནང་བཤད་པ་དེ་དེ་རིང་ད་མར་ཞུ་ཡ་འདུག་སེ་རེད། རྐང་ད་30པའི་གི་བརྗོད་བྱ་དེ་མ་ཚོ་ཚིག་ཕྲད་14ཟེར་ཡ་དེ་མར་ཞུས་ཟིན་པ་རེད་ད། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ཟེར་ཡ་ཞིག་དང་ཕྲད་རང་དབང་ཅན་དྲུག་ཟེར་ཡ་དེ་ནང་དོན་མར་ཞུས་ཟིན་རྗེས་ད་30པའི་གཞུང་ནང་མ་གསལ་བསྡད་པའི་གི་ད་ཕ་གིའི་ཚུར་འབུར་འདོན་གནང་བཤད་པའི་གི་ཚིག་ཕྲད་ཨ་ནི་ཞིང་སོགས། དེ་ཚོ་ད་དེ་རིང་མར་ཅིག་ཞུ་ཡ་རེད་ཅི་རེད། ད་ལེགས་བཤད་ལྗོན་དབང་ནང་ལ་ཡང་ག་འདྲས་སེ་བྱས་གསུངས་ཡོད་རེད་ཅེས་མར་ཞུས་པས་ན། ཨ་ནི་ཚིག་ཕྲད་ཞིང་སོགས་བྱས་བྱས་ཚིག་ཕྲད་ཞིང་སོགས་བྱས་བྱས་ཞིང་སོགས་ཟེར་དུས་ངོ་ནས་ད། ཞིང་ཞེས་ཞེའོ་ཞེ་ན་ཞིག་ཟེར། སོགས་སྒྲའི་ནང་ལ་ཡང་ཞིང་བྱས་བྱས་ཨ་ནི་སོགས་སྒྲའི་ནང་དུ་དེ་ཚོ་རེད་ད། ཚིག་ཕྲད་ཞིང་སོགས་ཟེར་དུས་དེ་ཚོ་ལྔ་ཡིན་པ་ཅིག་མཁྱེན་པ་གནང་། གང་ཡིན་ཟེར་ན་དེ་ཚིག་ཕྲད་ཞིང་སོགས་ལྔ་ཡོད་རེད་ཅེས་ཞུས་འདུག་ཨང་། ལྔ་དེ་ངོ་འཕྲོད་པ་གནང་བྱས། ཚིག་ཕྲད་ཞིང་སོགས་ལྔ་པོ་དེ་ཨ་ནི་རྗེས་འཇུག་ག་རེ་ག་རེ་ཞུ་དགོས་བྱ་དགོས་རེད་ཅེས་ལབ་ཡིན་ན། ཐོག་མར་ཨ་ལས་ཚིག་ཕྲད་ཞིང་སོགས་ཕ་གིའི་རང་གང་ལ་བྱེད་པའི་གཞི་རྗེས་འཇུག་ག་རེ་ཡིན་མིན་དེ་མར་ཅིག་ངོ་སྤྲོད་གནང་གི་རེད། ཨ་ནི་རྗེས་འཇུག་ག་རེ་ཞུ་དགོས་བྱ་དགོས་རེད་ཟེར་ན། ང་དང་མ་ང་ན་མ་བྱས་ཨ་ནི་འ་དང་ར་ལ་མཐའ་མེད་དུ་བཅས་པའི་གི་མཐའ་ལ་ཡ་ཚིག་ཕྲད་ཞིང་སོགས་ལྔ་དེ་ཨ་ནི་བེད་སྤྱོད་གཏང་དགོས་རེད་ཅེས་བཀོལ་སྤྱོད་བྱེད་དགོས་རེད་ཟེར་ཡ་དེ་ནག་པང་ནང་དཔེ་རིས་བྲིས་པ་ནང་བཞིན་རེད། ཕ་གིའི་རྩ་བའི་ཚིག་ནང་ཡོད་བསྡད་པ་ད་ག་ནང་བཞིན། རྗེས་འཇུག་ང་ན་མ་འ་ར་ལ་མཐའ་མེད་དང་བཅས་པའི་མཐའ་ལ་ཡ་ཞིང་སོགས་ལྔ་ཞིང་ཞེས་ཞེའོ་ཞེ་ན་ཞིག་ཟེར་ཡ་གི་ཕྲད་དེ་བེད་སྤྱོད་བཏང་ཕྱིན་ཆད་ལ་ཡ་རང་གི་ཐོབ་ཐང་གི་རྗེས་འཇུག་དེ་ཚོ་ལྡོག་མི་ལྡོག་བལྟས་བྱས་བྱ་བ་མ་གཏོགས་ཅིག་རང་ན་ག་འདྲས་བྱས་བྱ་ས་མེད་ཡིན་པ་རེད། འོ་ན་ཚིག་ཕྲད་ཅིང་སོགས་ལྔ་ཅིག་ཡོད་རེད། ཅིང་སོགས་ལྔ་པོ་དེ་ཨ་ནི་ག་བ་ལ་བེད་སྤྱོད་གཏང་དགོས་ཟེར་ན་ཅིང་སོགས་ལྔ་ཟེར་ཡ་ད་དེ་རེད། ད་འདུག་བྱས་ཏེ་ལྔ་དང་ཡི་གེ་ཕ་གིར་བྲིས་བཞག་པའི་ཅིང་སོགས་ལྔ་ཟེར་ཡ་དེ་དེ་ལ་ཡང་ངོས་འཛིན་གནང་ཨ། ཅིང་ཅེས་ཅེའོ། ཨ་ནི་ཅེ་ན་ཅིག་བྱས་འོ་འདུག་བྱས་བྱས་འོ་ཅེ་ན་ཅིག་དེ་ལྔ་པོ་དེ་རྗེས་འཇུག་གང་དང་གང་མཐའ་ལ་ཡང་སྦྱར་དགོས་ཟེར་ལབ་ཡིན་ན། རྗེས་འཇུག་ག་ད་ན་ག་དང་ག་ད་བ། ཨ་ནི་ད་དྲག་དང་བཅས་པའི་གི་མཐའ་ལ་ཡང་ཨ་ནི་ཚིག་ཕྲད་ཅིང་སོགས་ལྔ་པོ་དེ་བེད་སྤྱོད་གཏང་དགོས་རེད་ཅེས་བྱས་རྩ་བའི་ཚིག་དོན་ནང་ཡོད་པ་ནང་བཞིན་བྱས་ད་དཔེ་རིས་ནང་མར་བྲིས་བཞག་དུས་རྗེས་འཇུག་ག་ད་ན་ག་ས་ག་ད་འདྲ་ཁེ་ན་ག་ད་ན་ཟེར་ལས་དེ་བྱའོ། མིག་ཐོག་གི་ཐོག་གི་ལས་ན་ཟེར་ལས་ག་ད་བ་ད་དྲག་དང་བཅས་པའི་མཐའ་ལ་ཡང་ཅིང་སོགས་ཕྲད་ལྔ་པོ་དེ་བེད་སྤྱོད་གཏང་དགོས་རེད་ཅེས་ད་རྗེས་འཇུག་ཞུ་དགོས་བྱ་སྟངས་གསུངས་གནང་དགོས་པ་རེད་ད་ཨ་ལས་ངས་ལས། དེ་ནས་རྗེས་འཇུག་ས་ཡི་ཞུ་སྒོ་ལ་ཡང་དམིགས་བསལ་གྱི་སྦྱར་དགོས་ཡག་གི་ཕྲད་གཞན་དག་ཅིག་ཡོད་རེད། སྤྱིར་བཏང་རྗེས་འཇུག་ས་ཡི་ཞུ་སྒོ་ཁོ་རང་གི་ཐོབ་ཐང་གི་ཕྲད་དེ་ཨ་ནི་དེ་ཚོ་རེད་ཅེས་གསུངས་རེད་བ། རྗེས་འཇུག་ས་ཡི་རྗེས་ལ་ཡང་ཤིང་སོགས་ལྔ། མ་ཟད་ཤིང་སོགས་བཞི་ཅེས་བྲིས་འདུག་ང་། ཤིང་། ཤིག་ཤེའོ། ཤེ་ན་ཞེས་ཀྱི་བཞི་འདུག་ཨ། འདི་བཞི་པོ་དེ་རྗེས་འཇུག་ས་ཡི་ཐོབ་ཐང་གི་ཚིག་ཕྲད་རེད། རེད་དེ་ལས་ཡང་རྗེས་འཇུག་ས་ཡི་ཞུ་སྒོ་ལ་ཡང་ཤིང་སོགས་ལྔ་མེད་པའི་ནང་ནས་གཅིག་དང་འདི་ན་ཚང་གི་ཡོད་མ་རེད། གཅིག་དེ་ཚང་གི་མེད་ཙང་གཅིག་དེའི་ཚབ་དེ་ལ་ཡང་དམིགས་བསལ་གྱི་ཨ་ནི་རྗེས་འཇུག་ས་ཡི་མཐའ་ལ་ཡང་ཞ་འགྲེང་བུ་ཞེ་ས་ཞེས་ཟེར་བེད་སྤྱོད་བཏང་དགོས་རེད་ཅེས་བེད་སྤྱོད་བཏང་དགོས་རེད་གསུངས་གནང་གི་ཡོད་རེད། ད་དེ་དམིགས་བསལ་ཆགས་སྟངས་དེ་མ་སོགས་ག་རེ་ཆགས་པ་རེད་ཟེར་ན། ཚིག་ཕྲད་ཞིང་སོགས་ལྔ་དང་ཅིང་སོགས་ལྔ་ཡོད་པ་ནང་བཞིན་ཤིང་སོགས་ནང་ནས་ག་རེ་མེད་པ་རེད། ཤིང་སོགས་ནང་ནས་ཨ་ནི་ཤ་འགྲེང་བུ་ད་ཡོད་པས་ན་གལ་སྲིད་ཡོད་པས་ན་ཤ་འགྲེང་བུ་ཤེ་ས་ཤེས་ཟེར་ཡག་ཅིག་ཡོད་དགོས་རེད་བ། གང་ཡིན་ཟེར་ན་ཞ་འགྲེང་བུ་ཞེ་ས་ཞེས་ཅ་འགྲེང་བུ་ཅེ་ས་ཅེས་ཅེས་ཡོད་རེད། དེའི་ཚོད་རེད་དེ་མི་འགལ་ཡ་ད་ཤ་འགྲེང་བུ་ཤེ་ས་ཤེས་ཟེར་ཡག་ཅིག་ཡོད་དགོས་དེ་ཡོད་མ་རེད་བ། དེ་མེད་ཙང་ཤིང་སོགས་བཞི་ཞེས་ཅེས་གསུངས་འདུག་ཨ། དེ་ཡིན་དུས་ཤ་འགྲེང་བུ་ཤེ་ས་ཤེས་ཟེར་ཡག་དེ་ཚིག་ཕྲད་ནང་ད་མ་བཅུག་པ་རེད། ཚིག་ཕྲད་ནང་ལ་བཀོལ་སྤྱོད་གནང་གི་ཡོད་མ་རེད། གང་ཡིན་ཟེར་ན་ཤ་འགྲེང་བུ་ཤེ་ས་ཤེས་ཟེར་ཡག་དེ་ཚིག་ཕྲད་ནང་བེད་སྤྱོད་བཏང་པས་ན། ཚིག་ཕྲད་ཀྱི་ཤ་འགྲེང་བུ་ཤེ་ས་ཤེས་དང་དོན་དག་ཤེས་པའི་གི་ཤེས། དོན་དག་ཧ་གོ་བ་དང་ཤེས་པ་ལ་ཤ་འགྲེང་བུ་ཤེ་ས་ཤེས་ཟེར་བྲིས་རེད་བ། བྱས་ཙང་དོན་དག་ཤེས་པའི་གི་ཤེས་དང་ཚིག་ཕྲད་ཤེས་གཉིས་ནོར་ཡག་སྐབས་རེ་སྐབས་རེ་ཕ་གིའི་བརྗོད་བྱའི་ཕ་གིའི་སོ་སོ་གི་བརྗོད་པ་གྲུབ་སྟངས་དབང་གིས་ནོར་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདི་མ་ནོར་ཡག་ཁྱད་ལ་ཡ་ཤ་འགྲེང་བུ་ཤེ་ས་ཤེས་ཟེར་ཡག་དེ་ཤིང་སོགས་ལྔའི་ནང་ནས་ཚིག་ཕྲད་ནང་ཕྲད་ནང་མ་བཅུག་པ་བྱས་བྱས་ད་ཤ་འགྲེང་བུ་ཤེ་ས་ཤེས་མེད་པ་ཡིན་དུས་འདིའི་ཚོད་རེད་དེ་རྗེས་འཇུག་ས་ཡི་ཞུ་སྒོ་གཅིག་རྒྱག་དགོས་རེད་བ། རྗེས་འཇུག་ས་ཡི་ཞུ་སྒོ་ལ་ཡ་ཤ་འགྲེང་བུ་ཤེ་ས་ཤེས་ཟེར་ཡག་གི་ཁོ་རང་གི་ཚབ་རེད་དེ་གཅིག་རྒྱག་དགོས་དུས་ནི་འདིའི་ཚོད་དེ་ལ་ད་ཅེས་དང་ ཨ་ནི་ཞེས་གཉིས་ནང་ནས་ཨ་ནི་ཞ་འགྲེང་བུ་ཞེ་ས་ཞེས་དེ་བརྗོད་བསྡད་པ་བྱས། དེ་ཡོད་དུས་ངོ་ནས་ཞ་འགྲེང་བུ་ཞེ་ས་ཞེས་བྱས་བྱས་ཨ་ནི་རྒྱག་དགོས་རེད་ཟེར། ས་མཐར་དམིགས་བསལ། རྗེས་འཇུག་ས་ཡི་མཐའ་ལ་ཡ་ཤ་འགྲེང་བུ་ཤེ་ས་ཤེས་ཟེར་ཡ་དེ་ཕྲད་མེད་ཡོང་དུས་འདིའི་ཚབ་དེ་ལ་ཡ་དམིགས་བསལ་གྱི་ཞ་འགྲེང་བུ་ཞེ་ས་ཞེས་བེད་སྤྱོད་བཏང་བ་མ་གཏོགས་ཅིག་གིས། རྗེས་འཇུག་ས་ཡི་ཁོ་རང་གི་མཐའ་ལ་ཡ་ཐོབ་ཐང་ཡོད་བསྡད་པའི་གི་ཨ་ནི་ཕྲད་དེ་ཤིང་ཤིག་ཤེའོ་ཤེ་ན་ཐོབ་ཀྱི་རེད་ད་ཞེས་གསུངས་པ་རེད་ད། མཁྱེན་སོང་ང་། དེ་ལྟར་མི་གིས་བྲིས་པ་ནང་བཞིན་རེད། ས་གི་མཐའ་ལ་ཡ་ཤིང་ཤིག་ཤིང་སོ་ཞེས་བྲིས་དགོས་རེད། ཨ་ནི་ཞ་འགྲེང་བུ་ཞེ་ས་ཞེས་ཟེར་ཡ་དེ་དམིགས་བསལ་གྱི་ད་ཤ་འགྲེང་བུ་ཤེ་ས་ཤེས་ཟེར་ཡ་དེ་ཕྲད་ན་མེད་དུས་དེའི་ཚབ་ལ་ཡ་ད་ཞ་འགྲེང་བུ་ཞེ་ས་ཞེས་དམིགས་བསལ་བེད་སྤྱོད་བཏང་ཡིན་ཞེས་གསུངས་གནང་རེད། འོ་ཡ་དེ་ནས། འོན་ཀྱང་ཁ་ཅིག་ལྷན་ཅིག་སོགས་མིང་གི་ཆ་དང་མ་ནོར་བཅས། ཡིན་ན་ཡང་། འོན་ཀྱང་། ཡིན་ནའི་ལས། ཡང་ཕ་གིའི་ཚིག་ཕྲད་འདྲ་པོ་རེ་བྱས། ཕ་གིའི་ཚིག་ཕྲད་ཅིང་སོགས་བེད་སྤྱོད་བཏང་སྟངས་ནང་བཞིན་བྱས་གཅིག་གྱུར་རེ་བྱས་བེད་སྤྱོད་བཏང་བྱས་ཕལ་ཆེར་ཚིག་ཕྲད་རེ་ཅིག་མེད་འགྲོ་བསམ་ཡག་གི་ནོར་ཡག་གི་གནས་ཚུལ་དེ་འདྲ་ཡོད་རེད། དེ་དུས་དེ་དང་ནོར་རྒྱུ་ཡོད་མ་རེད། ཡིན་ནའི་ལས། ཁ་ཅིག་ཟེར་ཡག་ཅིག་མིང་ཅིག་ཡོད་རེད། ཁ་ཅིག་ཟེར་ཡག་ལྷན་ཅིག་ཟེར་ཡག་ཅིག་མིང་ཅིག་ཡོད་རེད། དེ་ཚོའི་མཐའ་ལ་ཡོད་བསྡད་པའི་ཅ་གི་གུ་ཅི་ག་ཅིག་དང་དེ་ལྷན་ཅིག་ཟེར་ཡག་གི་ཅ་གི་གུ་ཅི་ག་ཅིག་ཟེར་ཡག་དེ་ཚོ་ཚིག་ཕྲད་ཅ་གི་གུ་ཅིག་ཡར་སྦྱར་བཞག་པའི་ཚུར་གྲུབ། ཚིག་ཕྲད་ཁ་ས་མིང་གྲུབ་བཞག་པ་མ་རེད། དེ་ཁོ་རང་མིང་གི་ཆ་ཤས་རེད། ལྷན་ཅིག་ཟེར་ཡག་དང་ཁ་ཅིག་ཟེར་ཡག་ཅིག་མི་གཞན་ཅིག་ལ་ཡ་ཁ་ཅིག་ཟེར་ཡག་ཅིག་རེད་བ། ལྷན་ཅིག་ཟེར་ཡག་ཁོ་མཉམ་དུ་ཟེར་ཡག་ཅིག་ལ་ལྷན་ཅིག་ཟེར་ཡག་ཅིག་རེད་བ། དུས་མཉམ་ཟེར་ཡག་ཅིག་ལ་ལྷན་ཅིག་སྐྱེས་པ་ཟེར། ལྷན་ཅིག་ཏུ་སྐྱེས་པ་ཟེར་ཡག་ཅིག་རེད་བ། ཁོ་གྲངས་ཀ་གཅིག་གི་རྣམ་གཞག་ཅིག་ལ་གོ་ཡག་གི་མ་རེད། དེ་ཁོ་རང་ཡང་ཅིག་མིང་གི་ཆ་ཤས་ནང་གྲུབ་བསྡད་པའི་གི་གཅིག་རེད་མ་གཏོགས་ཚིག་ཕྲད་གཅིག་མ་རེད། དེ་དང་ནོར་རྒྱུ་ཡོད་མ་རེད་གསུངས་ན་དང་། ཡིན་ནའི་ལས་ཁ་ཅིག་དང་ལྷན་ཅིག་ལ་སོགས་པའི་ཨ་ནི་ཐབས་ཅིག་ཟེར་ཡག་དང་ཆབས་ཅིག་ཟེར་ཡག་ལ་སོགས་པའི་གི་མིང་མང་པོ་ཡོད་རེད། དེ་ཚོའི་གི་མཐའ་ལ་ཡ་ཡོད་བསྡད་པའི་གི་ཅ་གི་གུ་ཅིག་དེ་ཚིག་ཕྲད་གཅིག་དང་མ་ནོར་བ་བྱས། ཨ་ནི་པའི་མིང་གི་ཆ་དང་མ་ནོར་བྱས། དེ་ཚོ་མིང་གི་ཆ་ཤས་རེད། ཁ་ཅིག་ལྷན་ཅིག་ཟེར་དུས་མིང་གི་ཆ་ཤས་རེད། མིང་དེ་གྲུབ་པ་བྱེད་པ་ལ་གཅིག་དེ་མེད་ན་འགྲིག་གི་ཡོད་མ་རེད། མིང་གྲུབ་ཐུབ་ཀྱི་ཡོད་མ་རེད། ལྷན་ཅིག་ཟེར་ཡག་འདི་གི་མཐའ་ལ་ཡ་ཅ་གི་གུ་ཅི་ག་ཅིག་མེད་ན་ལྷན་ཟེར་ཡག་ཅིག་མ་གཏོགས་གོ་གི་མ་རེད། བྱས་ཙང་མཉམ་དུ་ཟེར་ཡག་དང་དུས་མཉམ་ཟེར་ཡག་གི་ནང་དོན་དེ་གོ་གི་མ་རེད། བྱས་ཙང་འདི་ཁོ་རང་མིང་གི་ཆ་ཤས་རེད་ཅེས། དེ་ཚོ་མིང་གི་ཆ་ཤས་རེད། དེ་ཡིན་དུས་དེ་དང་ཨ་ནི་ཚིག་ཕྲད་གཅིག་ཟེར་ཡག་གི་གཅིག་དེ་གཉིས་མ་ནོར་བ་བྱས་གཅེས་སྤྲས་ཡག་པོ་བྱེད་དགོས་རེད་ཅེས་གསུངས་གནང་བ་རེད་ད། འོ་ཡ་ད་ཨ་ལས་ཚིག་རིས་ནང་བཞིན་བྱས་མ་བྱེད། ཚིག་རིས་ནང་ག་རེ་ཡོད་རེད་ཟེར་ན་ད་ཕ་གིའི་ཚིག་ཕྲད་ཞིང་སོགས་ངོ་སྤྲོད་གནང་། ཅིང་སོགས་ལྔ་དེ་ངོ་སྤྲོད་གནང་། ཤིང་སོགས་བཞི་དེ་ངོ་སྤྲོད་གནང་། དམིགས་བསལ་ཨ་ནི་སྦྱར་དགོས་ཡ་རྗེས་འཇུག་ས་ཡི་གཞུག་གུ་སྦྱར་དགོས་ཡ་ག་རེ་ཡིན་མིན་ངོ་སྤྲོད་གནང་། ཨ་ནི་ཞིང་སོགས་ལྔ་པོ་སོ་སོ་རྗེས་འཇུག་གང་དང་གང་ཡི་གཞུག་གུ་སྦྱར་དགོས་མིན་དང་། ཅིང་སོགས་ལྔ་པོ་རྗེས་འཇུག་གང་དང་གང་ཡི་གཞུག་གུ་སྦྱར་དགོས་མིན་རྣམ་གཞག་དེ་མ་གཅིག་ད་ལེགས་བཤད་ལྗོན་པའི་གཞུང་ན་འདུག་སེ་བྱས་མར་གསུངས་ཕེབས་པ་རེད། ཡ་ད་དེ་བྱེད་དུས་འདི་མར་ཇི་ལྟར་ཞིག་སྟོན་གྱི་ཡིན་ད། ད་དེ་རྗེས་འཇུག་གཞུག་གུ་སྦྱོར་སྟངས་རྩ་བའི་གཞུང་ན་ཕ་གིའི་ལེགས་བཤད་ལྗོན་པའི་ནང་གསུངས་པ་ནང་བཞིན་བྱས་མར་དཔེ་རིས་བྱས་བྲིས་བཞག་པ་རེད་བ། ད་འོ་ན་ཚིག་ཕྲད་སོ་སོའི་གི་ནང་དོན་དེ་མ་སོ་ཨ་ནི་ག་འདྲ་ཅིག་ཤེས་དགོས་རེད་ཟེར་ཞུས་པས་ན། ད་ཨ་ལས་སྔོན་ལ་ཡ་འོ་ན་ཞིང་ཟེར་ཡ་ཅིག་ཞིང་ཟེར་ཡ་དང་ཁོ་རང་ཚིག་ཕྲད་དེ་མ་སོ་ཡིག་གཟུགས་ཕ་གིའི་མི་འདྲ་བ་མ་གཏོགས་དོན་གྱི་རང་བཞིན་གཅིག་པ་གཅིག་རྐྱང་ཡིན་བསྡད་པ། ཁོ་རང་གི་ཕ་གིའི་ཁ་གཏད་དེ་མ་སོ་ད་ག་རེ་བ་རེད། ཞིང་དང་། ད་ཞིང་སོགས་གསུམ། ཨ་ལས་ཞིང་སོགས་གསུམ་ཟེར་ལབ་དུས་འདི་ཆགས་པ་རེད་ད། ཞིང་སོགས་གསུམ། བྱས་བྱས་ཞིང་སོགས་གསུམ་ཟེར་རེད། ད་ཁོ་རང་ཚོ་དོན་དག་གཅིག་པ་རེད། དོན་དག་གཅིག་པ་རེད། རྗེས་འཇུག་དབང་གིས་ཨ་ནི་ཕྲད་ཀྱི་ཕ་གིའི་ཨ་ནི་ཡིག་གཟུགས་དེ་མ་སོ་གཅིག་གི་ངོ་བོ་མི་འདྲ་བ་ཆགས་ཕྱིན་པ་རེད་བ། དོན་དག་གཅིག་པ་རེད། ད་ངས་འདི་ནས་མར་ཞིང་ཟེར་ཡ་གི་ནང་དོན་འདི་མར་ཞུས་ཚར་སོང་ན། ཨ་ནི་རྗེས་འཇུག་ཁྱད་པར་གྱིས་ཨ་ནི་ཅིང་བྲི་དགོས་ཡ་དང་ཤིང་བྲི་དགོས་ཡ་ཞིག་ཁྱད་པར་ཆགས་མ་ནང་དོན་གཅིག་པ་རེད་ད། ཡ་ད་ཞིང་ཟེར་ཡ་དེ་ག་འདྲ་ཅིག་ལ་གོ་གི་རེད་ཟེར་ན། དུས་རྒྱུན་ཚིག་ཕྲད་ཞིང་ཟེར་ཡ་དེ་བེད་སྤྱོད་སྤྱིར་བཏང་ཁོ་རང་གཞུང་དུ་བ་ན་དེ་ཚོ་མཚམས་སྦྱོར་དོན་ལ་འཇུག་པ་ཡིན་ཟེར་ཡ་ཅིག་གསུངས་གནང་གི་འདུག་དམིགས་བསལ་ཁོ་མཚམས་སྦྱོར་དོན་ལ་འཇུག་པ་ཡིན་གསུངས་མ་གཏོགས་གཅིག་གིས་དམིགས་བསལ་འདི་དང་འདི་ཟེར་བྱས་མཁན་གྱིས་གསུངས་གནང་གི་མི་འདུག་ཨ། ད་སྤྱིར་བཏང་མཚམས་སྦྱོར་ཟེར་ཡ་དེ་ཁོ་ཕ་གིའི་ཕྲད་ཅིག་ཡིན་ཕྱིན་ཆད་ལ་ཡ་ཚིག་སྔ་ཕྱི་གཉིས་ཀྱི་མཚམས་སྦྱོར་བྱེད་ཀྱི་དོན་ལ་ཡ་འཇུག་པ་རེད། ཚིག་ཕྲད་ཡིན་ན་མཚམས་སྦྱོར་སྒྲ་ཡིན་པས་ཁྱབ་པ་རེད། དེ་དང་སུམ་ཅུ་པའི་གཞུང་ན་མཚམས་སྦྱོར་སྒྲ་ལ་མཐོ་དམན་ཅིང་། འབྲེལ་བ་སྨྲ་བའི་མཆོག་ཏུ་གྱུར་ཅེས་གསུངས་དེ་ཡ་དེ་ཁོ་ཚིག་ཕྲད་14་དེ་ལ་གསུངས་གནང་གི་ཡོད་རེད་བ། བྱས་ཙང་ཚིག་ཕྲད་ཡིན་ཕྱིན་ཆད་མཚམས་སྦྱོར་གྱི་སྒྲ་ཡིན་པས་ཁྱབ་པ་རེད། རེད་དེ་རེད་དེ་ཁོ་རང་ཅིག་དམིགས་བསལ་ཁོ་རང་ད་ཕ་གིའི་བེད་སྤྱོད་བཏང་སའི་གཞི་དེ་མ་སོང་ང་ཚོའི་སྐད་ཀྱི་འགྲོས་ནང་ལ་ཡ་བསམ་བློ་བཏང་པས་ན་ག་འདྲ་ཅིག་ལ་བྱེད་དགོས་རེད་ཟེར་ན། མ་ཟད་པའི་ཟེར་ཡག་གི་ནང་དོན་ཕལ་ཆེར་ལ་ཡ་ང་རང་ཚོ་ཞིང་སོགས་གསུམ་དེ་བེད་སྤྱོད་བཏང་གི་རེད། རེད་བ། དོན་སྔ་མ་དེ་ཙམ་དུ་མ་ཟད་པའི་དོན་ཕྱི་མ་དེ་ཡང་ཨ་ནི་ རང་གི་ངོ་བོ་ཆ་ནས་སྐད་ཆ་བཤད་ན་ཡིན་པ་ཞིག་ལ་ཡ། ཨ་ནི་ཡོད་མེད་རྣམ་གཞག་ཅིག་ལ་ཡོད་པ་ཅིག་བྱ་བའི་ངོ་བོ་གྲུབ་ལུགས་བཤད་པ་ན་ཨ་ནི་བྱས་པའི་རྣམ་གཞག་ཅིག་ལ་ཡ་ཤོང་། ལས་དོན་སྔ་མ་དེ་བྱས་པ་མ་ཟད་ལས་དོན་ཕྱི་མ་དེ་བྱས་པ། དེ་ཡོད་པ་མ་ཟད་དེ་ཡང་ཡོད་པ་ཟེར་ཡ་ཅིག་བྱས། ཨ་ནི་ཁོ་སྔ་མ་དེ་ཡོད་པ་མ་ཟད་ཕྱི་མ་དེ་ཡང་ཡོད་པ། སྔ་མ་དེ་ཡིན་པ་མ་ཟད་ཕྱི་མ་དེ་ཡང་ཡིན་པ་ཟེར་ཡ་ཅིག་རང་གི་ངོ་བོ་གྲུབ་ལུགས་རྣམ་གཞག་དང་བྱ་བའི་རང་བཞིན་ཅིག་མཚམས་སྦྱོར་མཚམས་སྦྱོར་བྱས་ཟེར་ནའི་རེད། བྱ་བ་སྔ་མ་དེ་གྲུབ་པ་ཙམ་མ་ཟད་བྱ་བ་ཕྱི་མ་དེ་ཡང་གྲུབ་པ་ཟེར་ཡ་དེ་འདྲའི་ནང་དོན་ཅིག་ལ་བེད་སྤྱོད་བཏང་སྟེ། མདོར་ན་ང་ཚོའི་ཁ་སྐད་ནང་ནས་སྐད་ཆའི་འགྲོས་ནང་མ་ཟད་པའི་ཟེར་ཡ་གི་སྐད་ཆའི་མཚམས་དེ། སྐད་ཆ་དེ་ག་པར་བཤད་དགོས་ནའི་དེའི་ཚོད་དེ་ལ་མ་ཟད་པ་ཟེར་ཡ་དེ་མ་འགྲིག་པ་བྱས་བྱས། དེའི་ཚོད་ལ་ཞིང་སོགས་གསུམ་དེ་བེད་སྤྱོད་བཏང་ད་ཏག་ཏག་བསྡད་བསྡད་ཀྱི་རེད། ཏག་ཏག་བསྡད་བསྡད་ཀྱི་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་ན། བདེ་པོ་ཡོད་པ་མ་ཟད་སྐྱིད་པོ་ཞེ་དྲག་འདུག་ཟེར་ཞིག་ལུས་བདེ་པོ་ཡོད་པ་མ་ཟད་སྐྱིད་པོ་ཞེ་པོ་འདུག་བ་ཟེར་ཞིག་རེད་བ། བདེ་ཞིང་སྐྱིད་ཟེར་བ། ཚུར་བསྡུས་པ་ན་ཨ་ནི་བདེ་ཞིང་སྐྱིད་ཟེར་བོ་ད་འགྲེང་བུ་དེ། ཨ་ནི་བདེ་ཞིང་སྐྱིད་ཟེར་ཞིག་བྱས་དང་བདེ་པོ་ཡོད་པ་མ་ཟད། ད་དེ་ལས་ཚིག་ཕྲད་ཞིང་སོགས་གསུམ་བེད་སྤྱོད་བཏང་བས་ན་མ་ཟད་པའི་མ་ཟད་ཟེར་ཡ་ཚོད་དེ་ལས་ད་ཁ་སྐད་འགྲོས་བསྟུན་པས་ན་མ་ཟད་པའི་ཟེར་ཡ། ད་དེ་ལ་ཁོ་རང་ཚིག་ཕྲད་ཀྱི་ཐོབ་ཐང་དེ་ཞིང་སོགས་གསུམ་ཡིན་ཟེར་དུས་ཞིང་སོགས་གསུམ་ནང་ནས་ད་ག་རེ་སྦྱར་བ་དགོས་ཀྱི་རེད། རྗེས་འཇུག་འདུག་མི་འདུག་རྗེས་འཇུག་མེད་པ་ཡིན་ཟེར་དུས་ད་དེ་ག་རེ་བྲིས་དགོས་རེད། ཅིང་དང་ཤིང་དང་ཞིང་ནས་ག་རེ་བྲིས་དགོས་རེད། ཞ་གི་གུ་ཞིང་ང་ཞིང་བྲིས་དགོས་རེད། ད་དེ་ལ་འདུག་སེ་བྲིས་ཤིག་དང་། བདེ་ཞིང་ཨ་ནི་སྐྱིད་ཅེས་བདེ་པོ་ཡོད་པ་མ་ཟད་སྐྱིད་པོ་ཡང་འདུག་ཟེར་ཡ་ཞིག་རེད། ད་ནང་བཞིན། མཁས་པ་ཡིན་པ་མ་ཟད་བཟང་པོ་ཡི་ཞེ་པོ་ཅིག་རེད་ད། ཐུགས་རྒྱུད་བཟང་པོ་ཞེ་པོ་རེད་ཟེར་ཡ་ཞིག་ཡོད་རེད་བ། མཁས་པ་ཡིན་པ་ཙམ་ཚད་ཀྱི་མ་རེད། ད་དུང་ཁྱད་ཆོས་དེ་མང་ཙམ་ཅིག་གི་ག་རེ་ཡོད་རེད་ཟེར་ན། བཟང་པོའི་ཡོན་ཏན་ཚང་བསྡད་པ་ཅིག་རེད་ཟེར། མཁས་ཤིང་བཟང་ཟེར་བྱས་ཨ་ནི་འདུག་མཁས་པ་ཡིན་པ་མ་ཟད་བཟང་པོ་རེད་ད་ཟེར་བྱས་ད་མ་ཟད་ཟེར་ཡ་ཅིག་འདི་ན་ཡོད་བ། སྐད་ཆ་ན། ད་དེ་ལ་ཡང་རྗེས་འཇུག་ས་སླེབས་ཤག་རྗེས་འཇུག་ས་ཡིན་དུས་ཕ་གིའི་ཞིང་སོགས་གསུམ་ནང་ནས་ག་རེ་བྲིས་ག་ཤིང་བྲིས་དགོས་རེད་ད། མཁས་ཤིང་། མཁས་ཤིང་བཟང་ཟེར་འོ་འདུག་སེ་རེད་ད། བེད་སྤྱོད་བཏང་སྟངས་དེ་དུས་རྒྱུན་ནས་ད་སོ་སོ་གི་གནད་འགག་དེ་མཁྱེན་པས་ན་ཨ་ནི་བྲིས་ཡག་ལ་ད་ཐོགས་པ་མེད་པར་ཆགས་དགོས་རེད། ཨ་ནི། མཚན་ཉིད་གཞུང་ན་ཡངས་པོ་ཞེ་པོ་ཅིག་ཡོད་པ་མ་ཟད་འགུལ་སྐྱོད་རྟག་ཏུ་འགུལ་བའི་གི་རང་བཞིན་ཅིག་རེད་ད་ཟེར་ཡ་དེ་ལ་ཨ་ནི་ཡངས་ཤིང་གཡོ་བ་ཟེར་ཡ་བྱུང་བ། ཡངས་པོ་ཞེ་པོ་ཅིག་ཡོད་པ་མ་ཟད། ཡངས་པ་མ་ཟད་དོ་ན་ཡངས་པ་མ་ཟད་རྟག་ཏུ་གཡོ་འགུལ་ཅན་གྱི་རང་བཞིན་རེད་ཟེར་ཡ་དེ་ལ་ཨ་ནི་ཡངས་ཤིང་གཡོ་བ་ཟེར། ཡངས་ཤིང་གཡོ་བ་ཟེར། དོན་སྔ་མ་དེ་ཙམ་དུ་མ་ཟད་ཕྱི་མ་དེ་ཡང་ཡིན་པར་སྟོན་པའི་གི་དོན་ལ་ཡང་ད་འཇུག་གི་ཡོད་ཙང་ད་སྐད་ཆའི་ནང་ལས་མ་ཟད་ཟེར་དུས་གོ་ནས། བི་གའི་ཆེ་ཡིན་དམིགས་བསལ་ལྷག་པོ་ཅིག་དང་ཐོས་པ་ཅིག་བཤད་རྒྱུ་ཡོད་ཙང་མ་ཟད་ཟེར་ཡ་ཞིག་ཀྱང་ད་བྱ་བའི་རྣམ་གཞག་དང་ཨ་ནི་ག་བ་ཡིན་ནའི་ཁོ་ཆོས་ཅན་བརྗོད་པའི་སྒྲ་དང་ཁྱད་པར་བརྗོད་པའི་སྒྲ་དང་བྱ་བ་བརྗོད་པའི་སྒྲ་ག་བ་ལས་བེད་སྤྱོད་བཏང་བས་ནས་ཁོ་ཅིག་བི་གའི་དོན་སྔ་མ་དེ་ཙམ་དུ་མ་ཟད་ཕྱི་མ་ཡང་ཅིག་ཡ་ཅིག་སྣོན་དགོས་ཀྱི་ཡོད་ན་ཁོ་མ་ཟད་པའི་སྐད་ཆ་ཞིག་བཤད་སའི་མཚམས་དེ་ལ་ཡ་ཨ་ནི་ཚིག་ཕྲད་ཞིང་སོགས་བེད་སྤྱོད་བཏང་ན་རེད་ད། ཡ་ད་དེ་མ་ཇི་ལྟར་བཏང་བྱས་ད། ཞིང་སོགས་ཀྱི་ཞུས་ཚར་བའི་ཁུལ་རེད་ད། འདུག་སེ་བེད་སྤྱོད་བཏང་ན་ཞིག་རེད། ཡ་ད་ཞིང་སོགས་གསུམ་དེ་ཞུས་ཟིན་པ་བྱས། ད་དེ་ནས་བ་དོ་ཞིང་ཞེས་ད་ཞེས་སོགས་གསུམ་ཡོད་མ་རེད། ད་ཞེས་དང་ཅེས་མ་གཏོགས་ཡོད་མ་རེད་བ། གང་ཡིན་ཟེར་ན་ཁོ་རང་གི་ཁ་གཏད་དུ་མ་སོང་རོགས་པ་ད་ཤ་ར་མོ་ཤེས་ས་ཤེས་ཟེར་ཡ་དེ་དོན་དག་ཤེས་པའི་ཤེས་དང་ནོར་ཉེན་ཡོད་ཙང་ཚིག་རེ་ནང་ལ་ཡང་མ་འཇུག་རེད། ད་ཅེས་ཟེར་ཡ་ད་རེད་དེ་ན། ཞིང་ཞེས་ཟེར་བ། ད་ཞེས་ཟེར་ཡ་དེ་དེ་འདྲའི་བཟོ་འདྲ་ཅིག་རེད། ཟེར་ཟེར་བའི་གི་ནང་དོན་ཅིག་ལ་གོ་གི་རེད། ཟེར་ཟེར་ཡ་ཞིག་ད་དེ་ལ་ཡང་མིང་མཐའ་ཞིག་བྲིས་པས་ན་ཟེར་བ་ཟེར་ཡ་ཆགས་རེད། ཞེས་པ་ལབ་ཤེ་ན་མིང་མཐའ་བྲིས་ཙང་ཨ་ནི་ཟེར་བ་ཟེར་ཡ་ཆགས་རེད། ད་ཞེས་པ་ཞེས་བྱས། ཞེས་པ་རེད་ད་ཟེར་བྱས། ཞེས་པའོ་ཟེར་དུས་གོ་ནས་ཨ་ནི་ཟེར་བ་རེད་ཟེར་ཡ་བཟོ་འདྲ་ཆགས་ཀྱི་རེད་བ། ཟེར་བ་རེད་ཟེར་ཡ་བཟོ་འདྲ་ཆགས་ཀྱི་རེད། ཟེར་བ་རེད་ཟེར་ཡ་ཞིག་ཆགས་འགྲོ་གི་རེད་ད། ད་མདོར་ན། ཟེར་ཟེར་ཡ་དང་ཟེར་བ་ཟེར་ཡ་གཅིག་ནང་དོན་གཅིག་ལ་གོ་རྒྱུ་བྱས། ཟེར། སྐབས་རེ་ཟེར་ཟེར་ཡ་ཞིག་བེད་སྤྱོད་བཏང་རེད། ཨ་ནི། མིང་མཐའ་བྲིས་པས་ན་ཟེར་བ་ཟེར་ཡ་ཞིག་ཆགས་འགྲོ་རོ། ད་ཟེར་ཟེར་ཡ་དེ་ང་ཚོའི་སྐད་ཆའི་ནང་ལ་ཡ། བེད་སྤྱོད་ཞེ་པོ་ཅིག་བཏང་བསྡད་མཁན་ཞིག་ལ་ཡ། ད་ཟེར་ཟེར་ཡ་ཞིག་ཚིག་དེ། ཏག་ཏག་ཅིག་བས་ཟེར་ཅེས་མ་ལབ་བྱས། དེའི་བར་ལ་ཡ་ད་ཀྱོག་ཅོར་བྱས་བྱས། ཨ་ནི་རྗེས་འཇུག་སྒྲ་ཞིག་མེད་དེ་ངས་ཨ་ནི་ཁོ་རང་གི་ཁོ་ཅིག་སྒྲ་གདངས་དེ་ཏག་ཏག་ཅིག་མ་ལབ་བྱས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ང་ཚོའི་སྐད་ཆའི་ནང་ལ་ཡང་འདི་ཡོད་རེད། སེ་ཅིག་འགྲོ་ཤེས་ཀྱི་རེད། འདི་བྲིས་སའི་གི་ས་མཚམས་དེ་ལ་ཨ་ནི་སྐད་ཆ་ནས། དཔེར་ན་འདི་རེད་བ། ཁོ་ག་ཟེར་བ་རེད། སློབ་སྦྱོང་བྱེད་ཀྱི་མེད་ཅེས་ལབ་དང་། སློབ་སྦྱོང་བྱེད་ཀྱི་མེད་ལབ་ཀྱི་འདུག་ཁོ་ཇ་བཏུང་གི་ཡིན་ལབ་ཀྱི་འདུག་རེད་བ། ཁོ་ལས་ཀ་བྱེད་ཀྱི་མེད་ལབ་ཀྱི་འདུག་ཅེས་སྐད་ཆ་ནི་ཅེས་འདུག་ཅེས་བེད་སྤྱོད་བཏང་བསྡད་ཡག་ཅིག་རེད། འདིའི་ས་མིག་དེ་ལ་ཡ་ད་ཁོ་རང་སི་ཟེར་ཡག་གི་སྒྲ་གདངས་དེ་བེད་སྤྱོད་བཏང་སའི་སྔ་མ་དེ་ལ་རྗེས་འཇུག་ག་རེ་འདུག་བལྟས་བྱས། ཨ་ནི་རྗེས་འཇུག་ལ་གཞིགས་པའི་ཨ་ནི་ཞེས་བྲིས་འོ་དོ་ཅེས་བྲིས་ཡག་ལྟ་རྒྱུ་རེད་བ། ང་ན་མ་འ་དང་ར་ལ་མཐའ་མེད་འདུག་ན་ཨ་ནི་ཟེར་ཡག་ཚོད་དེ་ལ་ཡ་ཞ་འགྲེང་བུ་ཞེས་བྲིས། ཨ་ནི་ག་ད་པ་དང་ད་དྲག་ཡོད་པས་ན། དེའི་མཐའ་ལ་ཡ་ཨ་ནི་ཟེར་ཡག་ཚོད་དེ་ལ་ཡ་ཅ་འགྲེང་བུ་ཅེ་ས་ཅེས་བེད་སྤྱོད་བཏང་བསྡད་ཡག་རེད་ཤག་ཁོ་བཀྲ་ཤིས་ཡིན་ཟེར་ལབ་ཀྱི་འདུག་ཁོ་བཀྲ་ཤིས་ཡིན་ཟེར་གྱི་འདུག་ཁོའི་མིང་ག་རེ་ཡིན་ཟེར་གྱི་འདུག་ཁོའི་མིང་བཀྲ་ཤིས་ཡིན་ཟེར་ལབ་ཀྱི་འདུག་ཅེས་ཕལ་ཆེར་ང་ཚོས་ཡིན་ཟེར་གྱི་འདུག་ཟེར་ཡག་དེ་ཞིབ་རང་བེད་སྤྱོད་མ་བཏང་། འདི་བར་སི་ཅེས་སླེབས་བསྡད་ཡག་ཅིག་རེད། དེ་སྔར་འདུག་ཅེས་བྱས་ཕ་གིའི་ཁོ་བཤད་རྒྱུན་རེ་ཅིག་ཡོད་ཙང་དེའི་བར་ལ་ཡ་ང་ཚོའི་སྐད་ནང་ལ་སི་ད་ཁོ་སྐད་ཟུར་ཆག་མ་གཏོགས་གང་ལྟར་དེ་ཅིག་ཆ་རྐྱེན་ཅིག་དགོས་ཀྱི་ཡོད་པ་ཅིག་སྐད་ནང་ལ་ཡོད་རེད་བ། འོ་དེ་འདྲས་ཅིག་བེད་སྤྱོད་བཏང་ན་དང་། བོད་པ་ཡིན། ཞེས་བྱས་དང་། དེ་བོད་པ་ཡིན། བོད་པ་ཡིན། ཞེས། བོད་སྐད་ཤེས་ཀྱི་མེད། བོད་སྐད་ཤེས་ཀྱི་མེད་ལབ་ཀྱི་འདུག་བོད་སྐད་ཤེས་ཀྱི་མེད། ད་འདི་རེད་བ། ད་རྗེས་འཇུག་ག་རེ་འདུག་བལྟས་བྱས། བོད་སྐད་ཤེས་ཀྱི་མེད་ཅེས། ལབ་ཀྱི་འདུག་ཟེར་ནས་འགྲིག་གི་རེད། བརྗོད་ཀྱི་འདུག་ཟེར་ནས་ག་རེ་ནས་ཁོ་རང་ཕ་གིའི་ངག་ནས་ཐོན་པའི་གི་རྣམ་གཞག་མ་གོ་ར། བརྗོད་ཀྱི་འདུག་ཟེར་ལབ་པས་ན་དུས་ད་ལྟ་བ། ཨ་ནི་བརྗོད་ཀྱི་འདུག་ཅེས་དུས་ད་ལྟ་བ་འདུག་སེ་བྲིས། ཨ་ནི་ཁོ་ད་ཁོ་བྱ་བའི་རང་བཞིན་ཅིག་སླེབས་ཚར་དུས་སྒོ་ནས་ཁོ་དུས་ད་ལྟ་བའི་གི་བརྗོད་པ་ཡིན་ན་ཨ་ནི་དུས་ད་ལྟ་བའི་དག་ཆ་བྲིས། ཨ་ནི་ཁོ་དུས་འདས་པའི་གི་བརྗོད་པ་གྲུབ་ཀྱི་འདུག་ན་ཨ་ནི་དུས་འདས་པ་བྲིས། ཡིན་ཞེས་བརྗོད་སོང་ཟེར་བྱས་ཀྱང་ཨ་ནི་དུས་འདས་པའི་གི་བརྗོད་པ་དེ་གྲུབ་པ་རེད། དེ་དུས་འདས་པའི་དག་ཆ་ཏག་ཏག་ཕ་གིར་སླེབས་པ་བྱས་རོ། བོད་སྐད་ཤེས་ཀྱི་མེད་བརྗོད་སོང་ཟེར་གྱི་འོ་འདུག་སེ་རེད། ད་གང་ལྟར་ཞ་འགྲེང་བུ་ཞེ་ས་ཞེས་ཟེར་ཡག་དེ་ཕ་གི་ཟེར་ཡག་ཅིག་བེད་སྤྱོད་བཏང་བསྡད་ཡག་གི་སྐད་ཀྱི་འགྲོས་ན་ཡོད་བསྡད་པ་དེ་ང་ཚོས་ཚུར་ཡི་གེ་ནང་བཟོ་དུས་འདུག་བཟོས་གནང་བྱས། གསལ་བ་རེད་ཟེར་ཡག་ལ་ཞེས་པ་རེད། གསལ་བ་རེད་ཞེས་པའོ་ཟེར་ཡག་ཆགས་རེད་བ། ཞེས་པ་ཟེར་ཡག་དང་གསལ་བ་ཟེར་ཡག་ཆགས་རེད། ད་གང་ལྟར་གསལ་བ་རེད་ཟེར་ཡག་དང་སྤྱིའི་སྐད་ཆར་ག་རེ་བེད་སྤྱོད་བཏང་དགོས་སའི་ས་མཚམས་སླེབས་སོང་དེ་ལ་ཡང་ཞེས་པ་ཅེས་པ་འོ་འདུག་སེ་བེད་སྤྱོད་བཏང་ནས་བྱས། འོ་འདུག་སེ་ད་ཞེས་ཟེར་ཡག་གི་ཚིག་ཕྲད་ཞེས་འཇུག་ཡུལ་དེ་མར་ཞུས་ཚར་བ་བྱས། ཞེས་དང་ཅེས་སོགས་ནང་དོན་ད་ཟེར་ཟེར་ཡག་ཅིག་དང་ཟེར་བ་ཟེར་ཡག་ཅིག་ནང་དོན་གཅིག་ལ་ཡང་བེད་སྤྱོད་གཏང་གི་ཡོད་ཅེས་མཁྱེན་པ་གནང་། དེ་ནས་ད་གཅིག་པོ་ཞེའོ། ཞེའོ། ད་ཞེའོ་ཟེར་དུས་སྒོ་ནས་ཨ་ནི་འོ་ཡ་གཅིག་པོ་རེད། ཞེའོ། ཅེའོ། ཅེའོ། ཨ་ནི་ཤེའོ། གསུམ་འདུག་ཨ། ཤེའོ་ཞེས། ད་རྗེས་འཇུག་གི་དབང་གིས། ང་ན་མ་འ་དང་ར་ལ་མཐའ་མེད་མཐའ་ལ་ཞེའོ། ག་ད་པ་དང་ད་དྲག་མཐར་ཅེའོ། རྗེས་འཇུག་སའི་གཞུག་གུ་ལ་ཡ་ཤེའོ་ཞེས་བེད་སྤྱོད་བཏང་དེ་ཡང་མ་གཏོགས་ནང་དོན་གཅིག་པ་རེད། ད་དེ་རྫོགས་ཚིག་སྦྱར་བའི་བཟོ་ཅིག་རེད། རྫོགས་ཚིག་སྦྱར་བའི་བཟོ་ཅིག་རེད། ཟེར་བ་ཟེར་ཡ་དེ་ལ་ཡང་རྫོགས་ཚིག་སྦྱར་བའི་དོན་དག་ཅིག་རེད། ད་ཟེར་བ་རེད་དོ། ཟེར་རོ་ཟེར་ཡ་བཟོ་ཆགས་རེད། ཟེར་སོང་ཟེར་ཡ་དང་ཟེར་བ་རེད་ཟེར་ཡ་དེ། ད་ང་རང་ཚོ་ཟེར་རོ་ཟེར་ཡ་ཞིག་དང་རྫོགས་ཚིག་སྦྱར་དུས་ཟེར་རོ་ཟེར་ཡ་ཞིག་རེད་བ། ཨོ་དེ་ཚོད་རེད་དེ། དེ་འོ་སྒྲ་དེ་རྫོགས་ཚིག་ཚོད་རེད་བྱས་བྱས། ལབ་པ་རེད་ད། ཞེའོ་ཟེར་དུས་ད་ང་ད་ལབ་པ་རེད་ད། གསུངས་པ་རེད་ད་ཅེས་བྱས་ཕ་གིའི་རྫོགས་ཚིག་སྦྱར་བའི་གི་ཨ་ནི་ཕ་གིའི་རྣམ་འགྱུར་དེ་ལས་ད་གང་ད་ཟེར་རོ་ཞེའོ་ཅེའོ་བྱས། རྒན་ལགས་ཀྱིས་སློབ་སྦྱོང་ཡག་པོ་བྱེད་ལབ་སོང་། ཟ་བྱེད་ད་རྫོགས་ཚིག་རྒྱབ་བཀོད་བྱས། རྒན་ལགས་སློབ་སྦྱོང་ཡག་པོ་བྱེད་ཟེར་ཏེ་བྱེད། སློབ་སྦྱོང་ཡག་པོ། ཨ་ནི་བྱ་དགོས་ཟེར་མ་འོངས་པ་ཞིག་ལ་སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི་ཟེར་སོང་ཟེར་བྱས་ད་རྫོགས་ཚིག་བྱ་དགོས་ད་ག་རེ། བྱ་དགོས། ད་ཤེའོ་ཟེར། བྱ་དགོས་ཤེའོ་ཟེར་དུས་ད་ལབ་རེད་ད་ཟེར་ཡ་དང་ཟེར་སོང་ཟེར་ཡ་དང་ཟེར་རོ་ཟེར་ཡ་ཚོད་རེད་ད། ཤེའོ་ཅེའོ་ཞེའོ་ཟེར་ཡ་དེ་ཟེར་ཚར་བའི་གི་ད་ནང་དོན་ཅིག་མ་ཟེར་བའི་གི་རྫོགས་ཚིག་ཟེར་བ་ལ་ཡ་རྫོགས་ཚིག་བྱ་བའི་གི་ནང་དོན་ཅིག་ལ་གོ་རྒྱུ་བྱས། འོ་ད་དེ་དམིགས་བསལ་མ་མཁྱེན་པའི་ཁྱད་མི་འདུག་ཟེར་བ་རེད། ད་ཟེར་བ་ལ་ཡ་རྫོགས་ཚིག་བྱ་བའི་ནང་དོན་ཅིག་རེད་ཟེར་དུས་དེའི་སྐུ་ཉིད་ཁྲིད་ཡ་མེད་པ་བྱས། ད་ཁྱེད་རང་ཚོ་ཡི་གེ་ནང་མ་གཟིགས་པའི་ཁ་ཐུག་དཔེ་ཆ་གཟིགས་པའི་ཁ་ཐུག་དེ་འདྲའི་ནང་དོན་ག་རེ་སླེབས་ཀྱི་འདུག་ནས་ཟེར་བ་ལ་ཡ་རྫོགས་ཚིག་བྱ་བའི་ནང་དོན་ཅིག་ལ་ཟེར་བ་རེད་ད་ཟེར་ཡ་ནང་དོན་ཅིག་གོ་བ་ཅིག་བླང་རྒྱུ་རེད། དེ་ནས་ཞེ་ན། ཞེ་ན་ལབ་དུས་ཨ་ནི་གཅིག་པ་རེད་ཅི་རེད། ད་ཕལ་ཆེར་གཅིག་པ་རེད། ད་ཨ་ལས་འདུག་བྱེད་ནི་མ་འདུག་དེ་དུས་ཚོད་ཟ་འགྲོ་གི་འདུག་ཞེ་ན་ད་ཅེ་ན་ཨ་ནི་ཤེ་ན། ཤེ་ན། རྗེས་འཇུག་ཁྱད་པར་ལས་ཞེ་ན་ཅེ་ན་ཤེ་ན་ཟེར་ཡ་ཆགས་མ་གཏོགས་ནང་དོན་གཅིག་པ་བྱས། ད་ཤེ་ན་ཟེར་དུས་ཡང་ཟེར་ན་ཟེར་ཡ་ཅིག་རེད། རེད་བ། ཟེར་ན། ད་ཅི་དང་པོ་དེ་ཟེར་ཟེར། གཉིས་པ་དེ་ཟེར་བ་རེད་ཟེར། གསུམ་པ་དེ་ཟེར་ན་ཟེར་ཡ་ཆགས་རེད། ད་ཞེ་ན་ཟེར་དུས་ཟེར་ན། ཟེར་ན། བུམ་པ་ཟེར་ན་ག་འདྲ་ཅིག་ལ་ཡ་ཟེར་གི་རེད་ཟེར་ཡ་ཅིག་སྐད་ཅིག་འཇོག་རེད། ཟེར་ན། ཞེ་ན། བུམ་པ་ཞེ་ན། བྱས་བྱས་ཨ་ནི་ཟེར་ན་ཟེར་ཡ་བེད་སྤྱོད་བཏང་སའི་ས་ཁུལ་གང་ཡིན་ལ་ཡ་ཨ་ནི་ཞེ་ན་དང་ཅེ་ན་ཟེར་ཡ་ཞིག་བེད་སྤྱོད་བཏང་བསྡད་ཡ་རེད་ད། འོ་འདུག་བྱས་དེ་ད་སྐུ་ཉིད་ཁྲིད་ཡ་གལ་མི་འདུག་དཀའ་གནད་གལ་མི་འདུག་གཟུགས་སུ་མ་ངོ་སྤྲོད་ཞུས་ཚར་བ་དང་ལམ་སང་སོ་སོས་བེད་སྤྱོད་བཏང་ཡ་དེ་ངེས་པ་ན་ཟེར་ན་ལབ་ན་གསུངས་ན་ཟེར་ཡ་ཅིག་ད་ནང་དོན་སྐད་ཆའི་ནང་འགྲོ་མང་པོ་རེད། ཁོ་ཞེ་ས་བྱས་པས་ན་གསུངས་ན་དང་ཡང་ཟེར་ན་ཟེར་གཅིག་པོ་མ་གཏོགས་ཅིག་གིས་ད་ལབ་ན་ཡང་གཞན་དག་ཅིག་ཡོད་འདོད་པའི་བཟོ་འདྲ་དང་གསུངས་ན་ཡང་གཞན་དག་ཡོད་འདོད་པའི་བཟོ་འདྲ་མ་བྱས་པའི་བྱས་གང་ལྟར་བརྗོད་ན་སྨྲས་ན་ལབ་ན་ཟེར་ཡ་བྱས་ད་དེ་ཚོ་གང་ནང་དོན་གཅིག་པ་རེད་བྱས་པ་དེ་འདྲའི་དོན་ལ་ཡང་བེད་སྤྱོད་བཏང་ན་བྱས། ད་ག་ནང་བཞིན་ད་ཞ་གི་གུ་ཞི་ག་ཞིག་དང་། ཞིག་དང་ཨ་ནི་ཅིག་ཤིག་འོ་ད་དེ་གསུམ་དེ། འོ་ཡ་ད་རྗེས་འཇུག་མི་འདྲ་བའི་དབང་གིས་ཚིག་ཕྲད་ཁོ་རང་མི་འདྲ་བ་ཅིག་བྱ་རྒྱུ་རེད། ནང་དོན་ག་རེ་ཆགས་པ་རེད་ཟེར་ན་ད་ཕ་གིའི་གྲངས་ཀ་གཅིག་གི་དོན་དག་དང་ཨ་ནི་ཕ་གིའི་སྐུལ་ཚིག་གསལ་བྱེད་ཀྱི་དོན་ལ་ཡང་འཇུག་པ་རེད་ཟེར་རེད་བ། སྐུལ་ཚིག་གསལ་བྱེད་ཀྱི་དོན་སོགས་ཅིག་རེད། སྐུལ་ཚིག་གསལ་བྱེད་ཀྱི་དོན་ལ་ཡང་། ད་གྲངས་གཅིག་ལ་ཡང་ཨ་ནི། མི་གཅིག་སླེབས་བྱུང་ཟེར་བྱས་ད་གྲངས་ཀྱི་ཁྱད་པར་ཅིག་ཤེས་འགྲོ་གི་རེད། རེད་བ། མི་ཞིག་ཟེར་བྱས་ད་ཁོ་མ་གི་གུ་མི་ཟེར་བྱས་དེ་མཐའ་མེད་སོང་ཙང་མི་ཞིག་ཟེར་བྱས་འོ་འདུག་སེ་བེད་སྤྱོད་བཏང་དགོས་རེད། ད་ཁོ་ནི་ད་དེ་གྲངས་གཅིག་གི་དོན་དག་གྲངས་གཅིག་གི་དོན་དག་ལ་ཡང་གོ་རྒྱུ་བྱས། ང་རང་ཚོ་སྐད་ཆ་ནས་གྲངས་ཀ་གཅིག་ཟེར་ཡ་ཅིག་ཁ་གྲངས་གཅིག་ཡོད་པའི་ནང་དོན་ཚང་མ་ལོག་ལ་ཡ་ཅིག་ཨ་ནི་དེབ་གཅིག་ཟེར་ཡ་ཤོར་ར། ད་དེབ་གཅིག་ཟེར་དུས་ཨ་ནི་ག་རེ་བྲིས་དགོས་རེད། ཞིག་བྲིས་དགོས་རེད། གཅིག་བྲིས་དགོས་རེད། ཤིག་བྲིས་དགོས་རེད། དེབ་གཅིག་དེ་ཁྱེར་ཤོག་ད་དེ་དེབ་གཅིག་འདུག་ཟེར་གཅིག་ཟེར་ཁ་གྲངས་གཅིག་བཤད་ཡོང་དུས་སྒོ་ནས་དེབ་ཟེར་དུས་ད་རྗེས་འཇུག་བ་སླེབས་ཡོང་གི་འདུག་ཨ། ནམ་སང་ཞིག་བྲིས་ཡ་ཡོད་མ་རེད། ཞིག་བྲིས་ཡ་ཡོད་མ་རེད་བ། ག་རེ་བྲིས་དགོས་རེད། དེབ་གཅིག་ཟེར་བྱས་དེ་འདུག་ཟེར་བྱས་ཨ་ནི་ཕོ་ཡི་མིང་མཐའ་དྲངས་པའི་ལུགས་གཞིར་བཟུང་བྱས་བྱས་རེད་བ། ད་དེ་རྟགས་འཇུག་ཁོ་ཕ་གིའི་རྟགས་མཚུངས་འདྲེན་པའི་ལུགས་གཞིར་བཟུང་བྱས་བྱས་གང་ལྟར་རྗེས་འཇུག་བ་ཡི་གཞུག་གུ་ལ་ཡ་ད། ཅིང་སོགས་འདྲེན་པ་དེ་ཕོ་ཡི་མིང་མཐའ་དྲངས་པ་ཅིག་རེད། འོ་འདུག་སེ་ངེས་པ་ན། ད་ནང་བཞིན་ད་གྲངས་གཅིག་གི་དོན་དག་དང་ཨ་ནི་ཕ་གིའི་སྐུལ་ཚིག་གསལ་བྱེད་དོན་བསྟན་པ་ལ་ཡང་འཇུག་པ་རེད་ཟེར་བྱས་རེད་བ། སྐུལ་ཚིག་གསལ་བྱེད་དོན་བསྟན་པ་ལ་དཔེར་ན་ཆ་བཞག་ན། ལས་ཀ་བྱེད་ཟེར་ཡ་དེ་སྐུལ་ཚིག་གི་སྒྲ་རེ་བྱས་ན་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་ཟེར་སྐུལ་ཚིག་གི་སྒྲ་དེ་ཨ་ནི་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་འདུག་ཟེར་བ་རེད་བ། བ་ཡ་བཏགས་བྱ་ན་རོ། ཡིན་ནའི་འདི་སྐུལ་ཚིག་ཡིན་པ་དེ་ཕ་རོལ་པོ་ལ་ཡ་གསལ་པོ་བྱས། བསྐུལ་བའི་གི་ནང་དོན་གྱི་ཕ་རོལ་པོ་ལ་ཡ་གསལ་པོ་བྱས་གོ་བརྡ་འཕྲོད་ཡ་ལ་ཚིག་གཞན་ཞིག་བེད་སྤྱོད་བཏང་པས་ན་གོ་བརྡ་འཕྲོད་ཡ་ལ་ཡ་གསལ་ཆ་ཅིག་ཆགས་བསྡད་ཡོད་རེད། དེ་ཚིག་གཞན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ལས་ཀ་ཡག་པོ་བྱོས་ཤིག་ཟེར་བྱས་ཨ་ནི་དེ་ལ་ཡ་ད་ དེ་ཤ་གི་གུ་ཤི་ག་ཤིག་ཅེས་རྗེས་འཇུག་ས་ཡོད་ཙང་ཤ་གི་གུ་ཤི་ག་ཤིག་ཅེས་བྱས། དེ་སྐུལ་ཚིག་གི་སྒྲ་གང་ཡིན་པ་དེ་སྐུལ་ཚིག་དོན་ག་རེ་ཡིན་པ་དེ་ནང་དོན་གསལ་བ་བྱེད་ཡག་གི་དོན་ལ་ཡང་བེད་སྤྱོད་བཏང་བསྡད་ཡོད་ཙང་སྐུལ་ཚིག་གསལ་བྱེད་ཀྱི་དོན་ལ་ཡང་འཇུག་པ་ཡིན་ཅེས་རོ། ཨ་ནི་མ་ཎི་སྐོར་གྱི་ཟེར་གྱི་ད་སྐུལ་ཚིག་བསྐུལ་བས་ན་ད་སྐུལ་ཚིག་སྒྲ་ས་ག་བཏགས་སྐ་ན་རོ་སྐོ་ར་བཏགས་སྐོར་དེ་རེད་བ། མ་ཎི་སྐོར་ཟེར་ཡ་དེ་སྐུལ་ཚིག་སྒྲ། ད་དེ་གསལ་པོ་བཟོ་ཡ་ཟེར་ནས་མི་འདུག་ཕ་རོལ་པོ་ལ་ཡ་གསལ་པོ་ངོ་ཚ་འཕྲོད་ཡ་དོན་དག་ལ་ཨ་ནི་སྐུལ་ཚིག་གསལ་བྱེད་སྒྲ་ད་ག་རེ་བྱས་པ་དགོས་ཀྱི་རེད། ཞིག་ཨེ། ཕ་གིའི་ག་རེ་འདུག་ད་དེ་ག་ད་བ་དང་ད་དྲག་མཐར་ཅིག་ཅིག་ཅིའོ་ཅི་ན་ཅིག་ག་ད་བ་དང་ད་དྲག་མཐར་ཅིག་ཅིག་ཅིའོ་ཅི་ན་ཅིག་ཅེས་བྱས། ཨ་ནི་མ་ཎི་སྐོར་ཅིག་ཅེས་བྱས། ཨ་ནི་ཅིག་གུ་ཅིག་ག་ཅིག་ཟེར་བ་འོ་འདུག་སེ་སྐུལ་ཚིག་གསལ་བྱེད་དོན་བསྟན་པ་ལ་འཇུག་པ་ཡིན་ཟེར་འོ་འདུག་སེ་རེད། གཅིག་རྣམ་གཞག་ཚུར་སྟོན་པར་བྱེད་དགོས་ཀྱི་ཡོད་ན། ཨ་ནི་གཅིག་དེ་ཨ་ནི་ག་ཇི་ལྟར་བཏང་པས་ན་རྟགས་ཚུལ་འདྲེན་པའི་ལུགས་གཞི་གསུམ་ཆགས་འགྲོ་གི་རེད། གོ་ཅ་གི་གུ་ཅི་ག་ཅིག་བྲིས་པས་ནི་བྲིས་ཡོད་རེད། ནོར་ཡོད་མ་རེད་ད། ནོར་ཡོད་མ་རེད། ད་ཅ་གི་གུ་ཅི་ག་ཅིག་ཟེར་ག་མེད་པ་ཅིག་བྲིས་པས་ནི་ཁོ་སྟབས་བདེ་རུ་འགྲོ་གི་རེད། ཁོ་རྟགས་ཚུལ་འདྲེན་པའི་ལུགས་གཞི་གསུམ་ཅིག་ཆགས་འགྲོ་གི་རེད་བ། དེ་དག་ཞུ་སྒོ་ལ་ཡ་གོ་ཅ་གི་གུ་ཅི་ག་ཅིག་ག་སྔོན་འཇུག་ཡོད་པ་བྲིས་པས་ནི་ནོར་ཡོད་མ་རེད་ད། བྲིས་ཡོད་རེད། ཡིན་ནའི་ད་རྟགས་ཚུལ་འདྲེན་པའི་ལུགས་གཞི་གསུམ་ཞེས་སོ་སོའི་ཡི་གེ་བསྡུས་བྱས་ཉུང་དུ་བཏང་བྱས་འདུག་སེ་མར་བྲིས་པས་ན་ཁོ་ཅ་གི་གུ་ཅི་ག་ཅིག་རང་བྲིས་ཤིང་འགྲིག་གི་རེད། འོ་ཡ།